ཡིན་ན་ད་དེ་རིང་ཕོ་བྲང་དཀར་པོ་ཐོག་ནས་ཡང་དེ་གསལ་བསྒྲགས་གནང་ཟིན་པ་རེད་ལ། ད་སོ་སོ་ཡིན་ན་ཡང་ད་རེས་ད་རྣམ་པ་ཚོ་མཇལ་ཚར་བ་དང་ཨ་ནི་ཁ་ཐུག་དེ་ནས་ཕར་ཕོ་བྲང་དཀར་པོ་ཕར་བཅར་བྱས་ཨ་ནི་ཡང་ད་ཞིབ་ཕྲ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་མཇལ་འཕྲད་དེ་ཚོ་སྐོར་ལ་གོ་བསྡུར་བྱས་ཡིན། དེ་ཚང་མ་འདུག་སེ་གཏན་འཁེལ་བྱས་འདུག་སེ་ཡོད་རེད། ཡིན་ན་ཡང་དེ་ཐོག་ལ་རྒྱ་ནག་གཞུང་གི་བྱེད་སྟངས་དེ་ཅིག་རྣམ་འགྱུར་དེ་དངོས་གནས་ཞེ་དྲག་གི་མ་འོས་པ། རེད། དེ་ངས་བལྟས་པ་ཡིན་ན་དེ་ཁོ་རང་ཚོ་ཚུར་བདེ་ར་བཀོད་ཀྱི་འདུག་བ། ངས་བལྟས་པ་ཡིན་ན། རྒྱ་ནག་དང་ཨ་རིའི་རྒྱལ་ཁབ་ཀྱི་འབྲེལ་བ་ལ་དངོས་གནས་གནོད་པའི་ལས་ཀ་རེད། ཁོ་རང་ཚོ་དེ་བལྟས་པ་ཡིན་ན་ངས་ཞེ་དྲག་གི་ནོར་འཁྲུལ་ཆེན་པོ་རེད། ད་ལྟ་ག་ཚོད་ཕྱིན་པ་ཡིན་ན་ཡང་ཨ་མི་རི་ཀའི་གི་རྒྱལ་ཁབ་དང་མཉམ་རུབ་ཐོག་ནས་རྒྱ་ནག་གཞུང་གི་ཨ་ནི་རྒྱལ་སྤྱིའི་ལས་དོན་ཐོག་ལ་ཡིན་ན་ཡང་འདྲ། ཅིག་དེ་བྱས་པ་ཡིན་ན་རྒྱ་ནག་གི་ཁེ་ཕན་རེད་མ་གཏོགས། ཨ་ནི་ཨ་རི་གཙོས་པའི་གི་རྒྱལ་སྤྱིའི་གི་རྒྱལ་ཁབ་ཚོ་ཚང་མ་མཉམ་དུ་ལ་དཔེ་ཁ་གཏད་བྱས་ཏེ་ད་ངས་ད་གིན་ཞུ་བ་དེ་རང་རེད། ང་སེམས་འཚབ་ག་རེ་བྱུང་ཟེར་ན་དེ་རིང་ཁོ་ཚོ་ཞེ་དྲག་དེ་འདུག་ཅིག་ག་ས་སྤོབས་པ་མཐོ་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཡིན་ན་ད་ངས་འདི་སྐད་ཆ་མང་པོ་ཆགས་ཀྱི་ཡིན་ན་ཡང་ངས་བལྟས་པ་ཡིན་ན་སྤོབས་པ་དེ་ཕྱོགས་གཅིག་ནས་དེ་རེད་ད་ལོ། གཙོ་བོ་ཚང་མ་དེ་རེད་ཤག་ནང་གི་གནས་སྟངས་རང་ལ་བལྟས་ནས་རེད་ཤག་ད་ཁྱེད་རང་ཚོ་ཡག་པོ་གཟིགས་པ་ཡིན་ན་ཅིག་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ཐོག་ལ་ཡིན་ན་ཅིག་མཚན་སྨད་ཞུ་ཡ། ད་ག་ནང་བཞིན་དཔེར་ན་ཨ་རིའི་ཐོག་ལ་ཡིན་ན་ཅིག་སྐྱོན་བརྗོད་བྱེད་ཡ་གཙོ་བོ་དེ་ག་རེ་ཟེར་ན་ནང་ལོགས་ལ་ད་རྒྱ་ནག་གི་མི་མང་དེ་ཚོ་ཉིན་རེ་ནས་ཉིན་རེ་གནས་ཚུལ་གསལ་པོ་རྟོགས་ཀྱི་ཡོད་རེད། དཔལ་འབྱོར་ཐོག་ནས་ཡིན་ན་ཁག་ཅིག་ནི་ཡར་རྒྱས་ཞིག་འགྲོ་བསྡད་ཀྱི་ཡོད་རེད། ཁག་ཅིག་ནི་གནས་སྟངས་ཞེ་པོ་ཅིག་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དཔལ་འབྱོར་ཡར་རྒྱས་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན་ཡང་མི་ཟེར་ཡ་དེ་ཅིག་གནས་ཚུལ་མང་ཙམ་ཤེས་པ་ཡིན་ཙང་དགོས་འདུན་ཆེ་ཙམ་འགྲོ་གི་རེད་བ། ད་ཐོབ་ཐང་མེད་མཁན་དང་དཀའ་ངལ་ཡོད་མཁན་དེ་བས་ཀྱང་དེ་འདྲ་ཡིན་པ་ཡིན་ཙང་ད་ནང་ལོགས་ཀྱི་གུང་ཁྲན་ཏང་གི་ནུས་པ་དེ་ལ་ཞེ་པོ་ཅིག་དེ་གི་ཞེད་སྣང་གི་ད་ལྟ་ཁོ་ཚོ་ཅིག་སྤོབས་པ་ཆེན་པོ་བཤད་ཅིག་ཅིག་བོ་ཤུ་བཤད་རུ་ཞིག་འདུག་བ། དེ་ངས་བལྟས་པ་ཡིན་ན་རྐང་བཙུགས་ནས་ནང་ལོགས་ཀྱི། རེད། ནང་ལོགས་ཀྱི་ཅིག་དེ་གི་ཞེད་སྣང་། ད་བོད་ཀྱི་ནང་ཡང་དེ་རེད་བ། གཙོ་བོ་དེ་ད་ཉེ་ཆར་ཚོགས་འདུ་ཚོགས་བྱས་ཡང་བོད་ནང་དུ་བ་ལས་དངོས་གྲུབ་ཞུ་བཏང་ཅིག་བོད་པ་ཚོ་ཉོ་བ་གི་བསམ་བཏང་ག་པར་ཉོ་ཐུབ་རེད། ངས་ཁོ་ཚོ་གསལ་པོ་ལབ་ཡིན། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་མཉམ་རུབ་བྱས་པ་ཡིན་ན། མི་ཟེར་ཡ་དེ་ལྟོ་གོས་གཏོང་གསུམ་ཟེར་ཡ་ཅིག་ང་ཚོ་དཔེ་ཅིག་ཡོད་རེད་བ། རེད། ཨོ་ད་ལྟོ་གོས་གཅིག་པོ་གིས་འགྲིག་གི་མ་རེད་ད། གཏམ། ད་ག་ནང་བཞིན་སེམས་ཀྱི་བདེ་སྐྱིད་ཅིག་དགོས་ཀྱི་རེད། ད་དེ་དངོས་གནས་བཤད་པ་ཡིན་ན་ཁོང་ཚོ་རྒྱ་ནག་གི་གཞུང་དང་སྐྱབས་མགོན་ཏཱ་ལའི་བླ་མ་མཉམ་རུབ་ཐོག་ནས་བྱས་པ་ཡིན་ན། ཨ་ནི་ཏན་ཏན་རང་ཨ་ནི་བོད་མི་ཚོ་ལ་ཅིག་ཕྱི་གི་འཚོ་བའི་ཐོག་ལ་ཡིན་ན་ཡར་རྒྱས་ཕྱིན། ལྷག་པར་དུ་ནང་གི་སེམས་ཀྱི་དཔེར་ན་ཅིག་ད་བདེ་སྐྱིད་དེ་ཡོང་བ་ཅིག་ཡོད་རེད་བ། རེད། འོ་དེ་འདྲ་ཅིག་རེད་ཤག་ད་ད་ལྟ་རྡ་རམ་ས་ལ་ཞལ་པར་ནང་ཉེ་ཞུ་གསུང་རོགས་གནང་། བསྟན་འཛིན་ལགས་རྡ་རམ་ས་ནས། ལགས་སོ། ཐུགས་རྗེ་གནང་། དང་པོ་ངས་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་དབུས་པའི་འབྲེལ་ཡོད་ཚང་མ་ལ་ངས་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་ལ་དྲི་བ་གཉིས་ཡོད། དང་པོ་དེ། ད་ད་ལྟ་བར་དུ་ཕྱིན་ཟིན་པའི་འབྲེལ་མོལ་ཐེངས་དགུའི་གི་བརྒྱུད་ལམ་གྱི་ནང་ལོགས་ནས་ང་རང་ཚོ་བོད་པའི་ངོས་ནས་བྱེད་དགོས་ཡ་གི་ལས་དོན་ཡོངས་སུ་རྫོགས་པ་ཅིག་བྱས་ཚར་བའི་གི་བསམ་ཚུལ་ཡོང་གི་འདུག་གང་ཡིན་ལབ་ན། ང་རང་ཚོ་བོད་པའི་ངོས་ནས་མི་རིགས་ས་ཁོངས་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་དེ་རྒྱ་ནག་གཞུང་ལ་ཕུལ་ཚར་བ་རེད། ད་ག་ནང་བཞིན་འདིའི་ཐོག་ལ་འགྲེལ་བཤད་རྒྱས་ཐག་ཆོད་ཅིག་བརྒྱབ་གནང་ཚར་ཤག་ཨ་ནི། འདི་ཚར་བ་དང་ལྷན་དུ་རྒྱ་ནག་ཁོ་རང་ཚོའི་ངོས་ནས་ཡང་གནད་དོན་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད་པ་དེ་གསལ་ཁ་ཆ་ཚང་བཏོད་ཚར་ཤག་དཔེར་ན་ཁ་སང་ཁོ་རང་ཚོས་འགྲེལ་བཤད་རྒྱག་ཡ་བྱས་པ་ཡིན་ན། ཨ་ནི་ད་ལྟ་ཁོ་རང་ཚོས་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ནང་ལོགས་ནས་བདག་དབང་དང་ས་ཁོངས་ཀྱི་གནད་དོན་སྒང་ལ་སྐད་ཆ་བཤད་པ་ཡིན་ན། བསྟན་འཛིན་ལགས་མདོར་བསྡུས་ཅིག་ན་མ་གཏོགས་ང་ཚོ་སྐར་ཆ་30་མ་གཏོགས་མི་འདུག་མདོར་བསྡུས་ཤིག་ལགས་སོ། ལགས་སོ། བདག་དབང་དང་ས་ཁོངས་ཀྱི་གནད་དོན་སྐོར་ལ་སྐད་ཆ་ནམ་ཡང་བཤད་ཡ་མེད་ཅེས་བྱས། གང་ལྟར་ཕྱོགས་གཉིས་ཀའི་བར་ནས་ཡང་འདི་འབྲེལ་ལམ་བརྒྱུད་ལམ་གྱི་འདི་ནང་ལོགས་ནས་གནད་དོན་ཡོངས་སུ་གསལ་པོ་ཅིག་ཆགས་ཚར་ཞིང་། ཡིན་དུས་ཙམ་ནས་མུ་མཐུད་ནས་ང་ཚོའི་འབྲེལ་མོལ་ཐེངས་10་པ་དེ་བྱེད་དགོས་ཡ་གི་གནས་སྟངས་ཅིག་ལྷག་གི་རེད་པས་ལྷག་གི་མ་རེད་པས། གལ་སྲིད་ང་ཚོས་མུ་མཐུད་ནས་འབྲེལ་མོལ་ཐེངས་10་པ་དེ་གནང་དགོས་ཀྱི་ཡོད་ན། ད་ལྟ་ནང་བཞིན་གྱི་མཇུག་བསྡོམས་རྒྱག་མ་ཐུབ་ཡ་གི་རྩོད་པ་དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད་པས། ཡང་ན་མིན་ན་བསམ་བློ་གསར་པ་ཅིག་དང་ལྟ་ཚུལ་གསར་པ་ཅིག་བརྒྱུད་ལམ་གསར་པ་ཅིག་ལགས་སོ། ཐུགས་རྗེ་གནང་། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ། ད་མི་འདུག་ལགས་འོང་། ད་དེ་དྲི་བ་དེ་གནད་འགག་འདུག་ཡིན་ན་ཡང་དེ་ཕན་ཆད་ང་ཚོས་བགྲོ་གླེང་འཕར་མ་ཅིག་གནང་བ་ཆགས་ཀྱི་མེད་འགྲོ་བསམ་གི། ད་ཡིན་ན་ཡང་ཁོ་རང་གསལ་པོ་གསུངས་སོང་། ང་ཚོ་ངོས་ནས་ལངས་ཕྱོགས་དེ་དངོས་གནས་གསལ་པོ་ཞེ་དྲག་བཏོན་གནང་ཡོད་རེད། དེ་ཞེ་དྲག་གལ་གནད་ཆེན་པོ་རེད། ངས་བལྟས་པ་ཡིན་ན། ད་དེ་བཏོན་པ་གཅིག་པོ་འགྲིག་གི་མ་རེད་པ་ལ། ད་དེ་ག་ས་ད་ག་བསམ་འཆར་དེ་ང་ཚོ་བཤད་ཡ་དེ་བསམ་འཆར་བཤད་ཆེད་དུ་གལ་མ་རེད་པ་ལ། དེ་འདྲ་ཡིན་པས་ངས་བལྟས་པ་ཡིན་ན་ང་ཚོ་ངོས་ནས་ཡིན་ན་མུ་མཐུད་ནས་འབད་བརྩོན་གནང་མང་པོ་ཞིག་ལྷག་བསྡད་ཡོད་རེད་བསམ་གྱི་འདུག་ད་ཡིན་ན་དེ་སྐོར་ལ་ང་ཚོ་མ་འོངས་པ་ཡིན་ཀྱང་ཕལ་ཆེར་མ་འོངས་པའི་ཞུ་ཞུ་ཐོག་ལ་ཡང་བསྐྱར་དམིགས་བསལ་གྱི་བགྲོ་གླེང་གནང་དགོས་པ་ཅིག་མ་གཏོགས་དུས་ཚོད་ཐུང་ཐུང་ཞིག་ཐོག་ལ་ཡོང་གི་མི་འདུག་ལགས་སོ། ཐུགས་རྗེ་གནང་། དེ་ག་ནང་བཞིན་གཟའ་འཁོར་རྗེས་མ་ཡང་ང་ཚོས་རྒྱ་ནག་དང་ཨ་རིའི་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན་ཙང་། ཡང་མུ་མཐུད་གནས་ཚུལ་དེ་ཚོའི་སྐོར་ལ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་། རིན་པོ་ཆེ་དེ་རིང་ངེད་ཚོ་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རིན་པོ་ཆེ་ང་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།